ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་6་དང་། ཕྱི་ལོ་2023་ལོའི་ཟླ་བ་10་པའི་ཚེས་20་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནིའུ་ཛི་ལན་གྱི་བདམས་ཐོན་སྲིད་བློན་མཆོག་ལ་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཁི་རི་སི་ཊོ་ཕར་ལུག་སན་མཆོག་ནིའུ་ཛི་ལན་གྱི་སྲིད་བློན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་འདུག། འཚམས་འདྲིའི་གསུང་འཕྲིན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནིའུ་ཛི་ལན་རྒྱལ་ཁབ་ལ་འཛམ་གླིང་ཞི་བདེ་དང་བདེ་འཇགས་གོང་མཐོར་གཏང་རྒྱུའི་ནུས་པ་ལྡན་ཡོད་ལ། ལྷག་པར་དུ་མགོན་པོ་གང་ཉིད་མཆོག་ནས་སྐུ་ཞབས་ཁོང་གིས་ནིའུ་ཛི་ལན་རྒྱལ་ཁབ་ནས་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་སྲིད་བྱུས་ལ་བསྔགས་བརྗོད་མཛད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་གསར་པའི་དབུ་ཁྲིད་འོག་ལ་ནིའུ་ཛི་ལན་ཁྱབ་ཁོངས་མི་མང་གི་མངོན་འདོད་དང་རེ་འདོད་བསྐང་ཐུབ་པའི་ཐུགས་སྨོན་མཛད་འདུག། དཔལ་ལྡན་དགའ་ལྡན་ཕོ་བྲང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་སྒང་ཏོག་ཏུ་ཆིབས་བསྒྱུར་དང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར་བཅས་ཀྱི་མཛད་འཆར་རྣམས་ཕྱིར་འཐེན་ཞུས་པའི་གསལ་བསྒྲགས་སྤེལ་འདུག། དེ་ཡང་ད་རིང་རེས་གཟའ་པ་སངས་ཉིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱའི་ཐོག་ཡོངས་ཁྱབ་གནང་བའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མགུལ་ཆམ་བཞེས་པ་དེ་དྭངས་སྐྱེད་བྱུང་ཡོད་རུང་། ཕྱོགས་མཐར་ཆིབས་བསྒྱུར་གནང་ཚེ་སྐུ་གཟུགས་ལ་མཛད་དཀའ་དང་། འདུ་འཛོམས་ཆེ་སར་ཆམ་རིམས་སོགས་ཀྱི་ཉེན་ཁ་ཡང་ཆེ་བའི་རྐྱེན་གྱིས། གནས་ཆུང་ཆོས་རྒྱལ་ཆེན་མོའི་བཀའ་ལུང་དགོངས་དོན་དང་། སྐུ་ཡི་བླ་སྨན་པས་དུས་ཡུན་རིང་ཙམ་སྐུ་ངལ་གསོ་དགོས་གལ་ཆེ་བའི་གསོལ་འདེབས་ཞུས་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་11་པའི་ནང་སྒང་ཏོག་ཏུ་ཆིབས་བསྒྱུར་མཛད་འཆར་དང་། སྤྱི་ཟླ་12་པའི་ནང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར་བཅས་ཀྱི་མཛད་འཆར་རྣམས་ཕྱིར་འཐེན་ཞུས་ཡོད་པ་འཁོད་འདུག། ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱིས་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་16་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་དང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་གཉིས་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས། ཨ་རི་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་བཅས་ཐུན་མོང་གིས་གོ་སྒྲིག་ཞུས་པའི་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་གི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཅར་གེར་ལགས། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཁྲིས་སི་མིད་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་ལགས། གྲོས་ཚོགས་འཐུས་མི་ལྕམ་སྐུ་བེ་ཊི་མེག་ཀོ་ལམ་ལགས། གྲོས་ཚོགས་འཐུས་མི་ལྕམ་སྐུ་ཡན་ཤི་ཀོབ་སི་ཀི་ལགས། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་དང་། བྱང་ཨ་རི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་སོགས་ལྷན་ཞུགས་གནང་འདུག། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པ་འདི་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཞུས་པ་ཙམ་མ་ཡིན་པར། འདས་པའི་ལོ་ངོ་64་ལྷག་གི་རིང་ལ། རྒྱ་ནག་གི་གདུག་རྩུབ་འོག་མནར་གཅོད་མྱངས་དང་མྱོང་བཞིན་པའི་གཞིས་བཞུགས་བོད་མིའི་སྙིང་སྟོབས་དང་ལྷག་བསམ་རྒྱུན་གནས་ཐུབ་པ་དང་། བཙན་བྱོལ་བོད་མི་ཚོས་བོད་དོན་འཐབ་རྩོད་ཐོག་ལ་མུ་མཐུད་རྩོད་བཞིན་ཡོད་པར་ངོས་འཛིན་མཚོན་ཆེད་ཀྱང་ཆགས་ཡོད་སྐོར་གསུངས་འདུག། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱི་དང་བྱེ་བྲག་ཏུ་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག། ཡུལ་སྲོལ་གོམས་གཤིས་སོགས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ། ལྷག་པར་དུ་ཆོས་ལུགས་མཐུན་འབྲེལ་དང་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་སོགས་འཛམ་གླིང་ཡོངས་ཀྱི་འགན་འཁུར་གོང་མཐོར་སྤེལ་གནང་མཛད་པ་ལ་གུས་བཀུར་དང་ངོས་འཛིན་མཚོན་ཕྱིར། ཕྱི་ལོ་2007་ལོའི་ཟླ་བ་10་པའི་ཚེས་17་ཉིན་རོ་ཊོན་ཌ་ཞེས་པའི་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་གི་ནང་། ཨ་རིའི་གྲོས་ཚོགས་ནས་ཨ་རིའི་རྒྱལ་ཁབ་ཀྱི་གཟེངས་བསྟོད་ཆེ་ཤོས་སུ་གྲགས་པའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མའི་གཟེངས་རྟགས་ཕུལ་ཡོད་པ་རེད། ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སིར་རྟེན་གཞི་བྱས་པའི་རྒྱལ་ཡོངས་གསར་འགོད་མཐུན་ཚོགས་ནས་གོ་སྒྲིག་ཞུས་པའི་གསུང་བཤད་ལས་རིམ་ཐོག་ལ་ཕེབས་ཞུགས་ཀྱིས། བོད་ཀྱི་ས་ཁམས་ཆབ་སྲིད་ཀྱི་གལ་གནད་དང་། དེས་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་ཤུགས་རྐྱེན་ཇི་ཡོད། ད་ག་ནང་བཞིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་འོག་བོད་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་བའི་སྲིད་བྱུས་One China Policyའམ་རྒྱ་ནག་གཅིག་ཟེར་བའི་སྲིད་བྱུས་སྐོར་ལ་གསུང་བཤད་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར་དང་འབྲེལ། བོད་དེ་བཞིན་འཛམ་གླིང་གི་སྣེ་གསུམ་པ་ཡིན་པ་དང་། ཨེ་ཤི་ཡའི་རྒྱལ་ཁབ་ཀྱི་མི་འབོར་ཐེར་འབུམ་གཅིག་ཚེག་བརྒྱད་ལྷག་གིས་བོད་ནས་བབས་པའི་ཆུ་བོ་ལ་འཚོ་བཞིན་ཡོད་སྐོར་གསུངས་ཏེ། བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་དགོས་གལ་སྐོར་ལ་གསུངས་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་ནས་ཕྱི་ལོ་2019་ནས་བཟུང་བོད་ལ་ཡོངས་གྲགས་སུ་ཏི་བེད་ཞེས་འབོད་བཞིན་པ་དེའི་ཚབ་ཏུ་རྒྱ་སྐད་ཐོག་ཤིས་ཙང་ཞེས་བསྒྱུར་ཐབས་བྱེད་བཞིན་ཡོད་པ་དང་། རྒྱ་ནག་གཞུང་གིས་ཤིས་ཙང་ཟེར་བ་དེ་སྲིད་གཞུང་གིས་ས་བགོས་བྱས་པའི་བོད་རང་སྐྱོང་ལྗོངས་ཟེར་བ་གཅིག་པུར་གོ་གི་ཡོད་སྐོར་གསུངས་ཤིང་། འདི་ནི་ཆབ་སྲིད་ཀྱི་ཐོག་ནས་ཇུས་ངན་ཞིག་ཡིན་པར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་གཞན་སེལ་གཡམ་རྒྱུགས་སུ་མི་འགྲོ་བའི་རེ་སྐུལ་ཞུས་ཡོད་པ་རེད། སྤྱིར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་རྒྱལ་ས་མངའ་ཁུལ་དུ་གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད་ཀྱིས་བོད་རྒྱའི་དཀའ་རྙོག་སེལ་བའི་ཁྲིམས་འཆར་ལ་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་གི་ཡོད་པ་རེད། ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་དམར་ཤོག་ཚོགས་པ་དང་འབྲེལ་བའི་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའིཀ་གྷེ་ལེ་གར་ལགས་དང་ ཚོགས་མི་རཱ་ཇཱ་ཀྲིཤ་ན་མུར་ཏི་ལགས་རྣམ་གཉིས་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཅར་གེར་ལགས་རྣམ་གཉིས་དང་མཇལ་འཕྲད་གནང་སྟེ། བོད་དོན་ལ་རྒྱབ་སྐྱོར་གྱི་གསར་འགོད་བསྒྲགས་གཏམ་ཞིག་ཀྱང་སྤེལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ཏུ་Forum་2000ཞི་བདེ་གླེང་སྟེགས་ཀྱི་ཚོགས་འདུར་ཕེབས་ཞུགས་ཀྱིས་གནད་ཡོད་མི་སྣ་ཁག་ཅིག་དང་མཇལ་མོལ་གནང་ཡོད་པ་རེད། ལྷག་པར་དུ་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་མང་གཙོ་སྲུང་སྐྱོབ་ཀྱི་བརྗོད་གཞི་དང་འབྲེལ། རྒྱ་ནག་གཞུང་གིས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཁུང་ཙིའི་ལྟེ་གནས་ཁང་རྒྱ་སྐྱེད་གཏོང་རྒྱུ་ལ་སོགས་པའི་རྒྱལ་མཚམས་ལས་བརྒལ་བའི་གཉའ་གནོན་དང་སྡིགས་ར། དེ་བཞིན་རྒྱལ་ཁབ་གཞན་གྱི་ཕྱི་ནང་གི་སྲིད་བྱུས་ལ་ཤུགས་རྐྱེན་སྤྲད་རྒྱུའི་ཇུས་ངན་དེ་དག་བོད་མི་གཙོ་བོར་བྱས་པའི་འཛམ་གླིང་རྒྱལ་ཁབ་ཁག་གི་གཞུང་མང་གཉིས་ལ་ཉེན་ཚབས་ཆེན་པོ་ཡོད་སྐོར་གསུངས་ཡོད་པ་རེད། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ཏུ་ཕྱི་ཚེས་15ནས་17བར་ཉིན་གྲངས་གསུམ་རིང་སྐོང་ཚོགས་གནང་བའི་Forum་2000ཞི་བདེ་གླེང་སྟེགས་ཐེངས་27པའི་བརྗོད་གཞི་དེ་བཞིན་མང་གཙོའི་ལམ་ལུགས་དང་ལྡན་པའི་གོ་ལ་ཞིག་བསྐྲུན་རྒྱུ་ཞེས་པ་དེ་རེད་འདུག། དབྱིན་ཡུལ་སྐུ་ཚབ་དོན་ཁང་ནས་དབྱིན་ཡུལ་གྱི་Conservative Partyརྙིང་ཞེན་ཆབ་སྲིད་ཚོགས་པ་དང་Labour Partyངལ་རྩོལ་ཆབ་སྲིད་ཚོགས་པའི་ལོ་འཁོར་ཚོགས་ཆེན་ཐོག་ལ་བོད་དོན་དྲིལ་བསྒྲགས་དང་ཞུ་གཏུག་ལས་འགུལ་སྤེལ་གནང་ཡོད་པ་རེད། དེ་ཡང་དབྱིན་ཡུལ་གྱི་མན་ཆེ་སི་ཊར་དང་ལིཌ་སི། ཝི་རལ། ལི་ཝར་པུལ་བཅས་སུ་གནས་སྡོད་བོད་མི་ཚོའི་རྒྱབ་སྐྱོར་དང་རམ་འདེགས་འོག་ལ་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཆབ་སྲིད་ཚོགས་པའི་ལོ་འཁོར་ཚོགས་ཆེན་ཐོག་ལ་དབྱིན་ཡུལ་གཞུང་ལ་བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་སླད་ནུས་པ་དང་ཁེ་ཕན་ཇི་ཡོད་དང་། འགྲོ་བ་མིའི་རིགས་ཀྱི་འཚོ་གནས་ཆེད་བོད་ཀྱི་ཁོར་ཡུག་སྲུང་སྐྱོབ་གནང་གལ་ཆེ་བའི་སྐོར་ལ་ཞུ་གཏུག་གནང་འདུག། དེ་བཞིན་བོད་དོན་གོ་རྟོགས་ཀྱི་གསུང་བཤད་ལས་རིམ་གོ་སྒྲིག་ཞུས་པའི་ཐོག་དབྱིན་ཡུལ་དུ་གནས་འཁོད་སློབ་དཔོན་དི་བེཤ་ཨ་ནནྡ་ལགས་དང་འབུམ་རམས་པ་མར་ཊིན་མིན་སི་ལགས། ད་ག་ནང་བཞིན་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་བཅས་ནས་བོད་དོན་སྐོར་ལ་གསུང་བཤད་ཡང་གནང་འདུག་ལ། དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་དང་དོན་ཁང་གི་དྲུང་ཆེ་བློ་ཆོས་བསམ་གཏན་ལགས་རྣམ་གཉིས་ནས་གྲོས་ཚོགས་འཐུས་མི་དང་ཆབ་སྲིད་ཚོགས་པའི་མི་སྣ། ཉམས་ཞིབ་པ་དང་ཚོགས་སྡེ་ཁག་གི་སྐུ་ཚབ་སོགས་མང་དག་ཅིག་དང་མཇལ་འཕྲད་གནང་འདུག་པ་མ་ཟད། བོད་མི་དང་བླངས་པ་ཚོས་བོད་དོན་དྲིལ་བསྒྲགས་ཀྱི་ཡིག་ཆ་སོགས་འགྲེམས་སྤེལ་ཞུས་འདུག། དེའི་བར་ན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་སྦྲ་སིལ་སྐུ་ཚབ་དོན་གཅོད་ལས་ཁུངས་ཁྱབ་ཁོངས་རྒྱལ་ཁབ་ཁག་གི་ནང་དང་བླངས་དཔྱ་དངུལ་ལག་དེབ་གསར་བཟོ་དང་ནོར་བཅོས། བོར་བརླག་ད་ག་ནང་བཞིན་དང་བླངས་དཔྱ་དངུལ་བསྡུ་རུབ་ཀྱི་ལས་རིམ་ལེགས་གྲུབ་ཟིན་འདུག། དེ་ཡང་དཔལ་འབྱོར་ལས་ཁུངས་ཀྱི་དཔྱ་དངུལ་ཚན་པའི་འབྲེལ་ཡོད་ལས་བྱེད་དབྱངས་ཅན་སྒྲོལ་དཀར་ལགས་དང་ཆོས་སྐྱིད་སྒྲོལ་མ་ལགས་རྣམ་གཉིས་ནས་སྤྱི་ཟླ་9པའི་ཚེས་19ནས་སྤྱི་ཟླ་10པའི་ཚེས་17བར་ནེ་དར་ལེན་སི་དང་སྦེལ་ཇི་ཡམ། ཧྥ་རན་སི་ཁུལ་དུ་དང་བླངས་དཔྱ་དངུལ་ལག་དེབ་ཁྱོན་1200གསར་བཟོ་དང་ནོར་བཅོས་བཅས་གནང་ཐུབ་པ་བྱུང་འདུག། དཔྱ་དངུལ་ཚན་པའི་འབྲེལ་ཡོད་ལས་བྱེད་རྣམ་གཉིས་སྦྲ་སིལ་སྐུ་ཚབ་དོན་གཅོད་ཁྱབ་ཁོངས་རྒྱལ་ཁབ་ཁག་གི་ནང་ལ་ས་གནས་སོ་སོར་ཆེད་ཕེབས་གནང་བའི་སྐབས་སུ། པེ་རིས་འབྲེལ་མཐུད་འགན་འཛིན་ཐུབ་བསྟན་ཚེ་རིང་ལགས་དང་སྦྲ་སིལ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས། ད་ག་ནང་བཞིན་དོན་ཁང་གི་རྩིས་པ་ནོར་ལྡན་ལགས་བཅས་ནས་མཐུན་འགྱུར་རམ་འདེགས་གནང་ཡོད་པ་རེད་འདུག། བོད་པའི་སློབ་མ་ཚེ་དབང་མཚམས་གཅོད་ལགས་ལ་ཁ་ཉིན་རེས་གཟའ་ལྷག་པའི་ཉིན་མེ་སོར་གཙུག་ལག་སློབ་གྲྭའི་བསླབ་པ་མཐར་སོན་གྱི་མཛད་སྒོའི་སྐབས། ཕུལ་བྱུང་བྱ་དགའ་གསེར་གྱི་གཟེངས་རྟགས་གསུམ་ཐོབ་འདུག། ཚེ་དབང་མཚམས་གཅོད་ལགས་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ནས་ཡིན་པ་དང་། ཀོ་ལི་གྷལ་སམ་བྷོ་ཊ་དང་མོན་གྷོར་གཏན་སློབ་ཏུ་འགྲིམས་ཤིང་། འཛིན་རིམ་12ཡིག་རྒྱུགས་ནང་ཨང་རིམ་དང་པོ་སོན་ཏེ། རྒྱ་གར་གཞུང་གིས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ལ་གནང་བའི་ཟུར་བཅད་ས་མིག་ཐོག་མེ་སོར་ས་གནས་ཤེས་ཡོན་སྦྱོང་བརྡར་ལྟེ་གནས་ཁང་། Regional Institute of Education དུ་ཚན་རིག་ཐོག་ཉེ་བའི་གཙུག་ལག་རབ་འབྱམས་དང་དགེ་རྒན་ཡོན་སྦྱོང་གནང་འདུག། ད་ཆ་ཚེ་དབང་མཚམས་གཅོད་ལགས་མེ་སོར་གཙུག་ལག་སློབ་གྲྭ་ཆེན་མོ་ནས་རིག་རྫས་རིག་པའི་ཐོག་གཙུག་ལག་རབ་འབྱམས་པའི་སློབ་མཐར་སོན་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།